མདོ་གསུམ་ཁ་སྐོང་བྱེད་པ་ལ་རྩ་བའི་ས་བཅད་གསུམ། བརྩམ་པ་ལ་འཇུག་པ་ཀླད་ཀྱི་དོན། བརྩམ་པར་བྱེད་པ་གཞུང་གི་དོན། བརྩམས་པ་མཐར་ཕྱིན་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ་བརྩམ་པར་བྱེད་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། དོན་གསུམ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན། ལུང་རིགས་ཀྱིས་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་དང་གཉིས་ཡོད་པའི་ནང་ནས་གཉིས་པ། ལུང་རིགས་ཀྱིས་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་ལ་གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་དང་གསུམ་ཡོད་པའི་ནང་ནས་དང་པོ་གཞིའི་སྐབས་ལ་གསུམ་སྟེ། རྣམ་གཞག་སྤྱི་རིགས་དང་ལོག་རྟོག་བྱེ་བྲག་ཏུ་དགག་གནད་ཀྱི་དོན་བསྡུས་ཏེ་བསྟན་པ་དང་གསུམ་ཡོད་པའི་ནང་ནས། གཉིས་པ། ལོག་རྟོག་བྱེ་བྲག་ཏུ་དགག་པ་ལ་རྩ་བའི་ས་བཅད་ལྔ། དགག་བྱ་བཅད་པའི་མེད་དགག་སྙིང་པོར་འདོད་པ་དགག་པ། སྙིང་པོ་གཉིས་སུ་ཕྱེ་བ་ལ་དཔྱད་པ། འགྲོ་ཀུན་སྙིང་པོས་སྟོང་པར་འདོད་པ་དགག་པ། དགག་པ་གཉིས་པོ་མི་འཐད་པར་འདོད་པ་དགག་པ། སྙིང་པོ་དཔྱད་བཟོད་ཀྱི་བདེན་གྲུབ་ཏུ་འདོད་པ་དང་དགག་པ། ས་བཅད་ལྔ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས། དང་པོ་དེ། དགག་བྱ་བཅད་པའི་མེད་དགག་སྙིང་པོར་འདོད་པ་དགག་པ་དེ་གོང་དུ་སོང་ཟེར་བ། ད་གཉིས་པ། སྙིང་པོ་གཉིས་སུ་ཕྱེ་བ་ལ་དཔྱད་པ། ད་འདི་སྙིང་པོ་གཉིས་སུ་སྤྱིར་བཏང་ནས་ས་བཅད་ནང་ལ། དེ་ནས་ལོག་རྟོག་བྱེ་བྲག་ཏུ་དགག་པའི་ནང་ལ་ཡོད་རེད་དེ། འདི་ལ་ས་བཅད་བྱ་དུས་སྙིང་པོ་གཉིས་སུ་ཕྱེ་བ་ལ་དཔྱད་པ་ཟེར་དུས། བདེ་གཤེགས་སྙིང་པོ་ལ་འདུས་བྱས་དང་འདུས་མ་བྱས་བདེ་གཤེགས་གཉིས་སུ་དབྱེ་བ་དེ་ལ་དེ་ནས་བརྟག་དཔྱད་བྱེད་དགོས་འདུག་གསུངས་རེད། བརྟག་དཔྱད་བྱེད་སྟངས་དེ་གསུམ་བཤད་པ་རེད། གཞུང་ནས་གསུང་སྟངས། དགོངས་པ་དེ་ཡིན་གྱི་རེད་ཟེར་བླངས་པ། དེ་མ་ཡིན་ན་དེ་ནས་འགྲིག་གི་མ་རེད་ཟེར་བཤད་ཡས་རེད། ད་འདི་ལ་ཇི་ལྟར་ད་འདི་དེ་ས་བཅད་གཉིས་པ་སྙིང་པོ་གཉིས་སུ་ཕྱེ་བ་ལ་དཔྱད་པ་ཟེར་ཏེ་བཤད་པའི་སྐབས་རེད། ད་འདི་ཀུན་མཁྱེན་རོང་སྟོན་ཆེན་པོ་གི་ཤེར་ཕྱིན་གྱི་ཊཱི་ཀ་ནང་ལ་བྱུང་བ་དེ་རེད། ད་འདི་དང་པོ་ཊཱི་ཀ་ནས་གསུང་སྟངས་དེ་བཤད། དེ་ནས་འདི་དགོངས་པ་དེ་འདྲ་ཡིན་གྱི་རེད་ཟེར་ནས་བཤད་རེད། ས་བཅད་གཉིས་པའི་སྐབས། གསུམ་པ་ལ་གལ་སྲིད་དེ་འདྲ་མ་ཡིན་ན་ཨ་ནི་རྙོག་དྲ་ཡོད་རེད་ཟེར་བཤད་པ་རེད། ད་འདི་རེད། ཁ་ཅིག་སེམས་ཀྱི་སྟོང་ཚུལ་གཉིས། འདུས་མ་བྱས་དང་འདུས་བྱས་ཀྱི། རང་བཞིན་གནས་རིགས་གཉིས་སོ་སོར་བཤད། འདི་བར་དུ་དེ་ནི་འདི་རེད། ད་འདི་བཤད་པ་ལ་ས་བཅད་གཉིས་པ་སྙིང་པོ་གཉིས་སུ་ཕྱེ་བ་ལ་དཔྱད་པ་ལ་གསང་བ་ལ་ས་བཅད་གསུམ་ཡོད་རེད། ཇི་ལྟར་གསུངས་པའི་ཚུལ། དགོངས་པ་ངོས་བཟུང་བ། གཞན་དུ་རྟོག་པ་དགག་པ་ཟེར། གཞན་དུ་རྟོག་པ་དགག་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་ཇི་ལྟར་གསུངས་པའི་ཚུལ་རེད། དེ་ནས་ཤེར་ཕྱིན་ཊཱི་ཀ་ནས་གསུང་སྟངས་དེ་རེད། འདི་ཁོ་རང་ས་བཅད་ཁོ་རང་ལ། དེ་ནས་ཇི་ལྟར་གསུངས་པའི་ཚུལ་ཟེར་ནས་ས་བཅད་བཤད་ཡོང་དུས་ཊཱི་ཀ་ནང་ལ་ཁ་ཐུག་མ་ལ་དེ་ནས་དཔྱད་པ་བཏང་བ་བཟོ་འདྲ་ཡོད་རེད། ཡང་པཎ་ཆེན་ངག་དབང་ཆོས་གྲགས་འགྲེལ་པའི་ནང་གསུང་སྟངས་བྱས་ན། དེ་ནས་ཁ་ཅིག་གིས་རོང་སྟོན་གྱིས་དེ་འདྲས་གསུང་གི་འདུག་ཟེར་ནས་ཊཱི་ཀ་ལ་ཁ་ཅིག་གི་སྟེང་དུ་རོང་སྟོན་མ་ཡིན་པ་ཅིག་སྐད་དུ་ཕྱིན་སོང་རེད། ད་ཁྱད་པར་ག་ཡང་མ་རེད། ད་འདི་ཁ་སོ་རེད། རོང་རྩ་འཛུགས་ས་དེ་ཀུན་མཁྱེན་རོང་སྟོན་ཆེན་པོའི་དེ་ནས་ཤེར་ཕྱིན་ཊཱི་ཀ་རེད། འདིའི་སྟེང་དུ་རྟགས་གསལ་བཏང་གི་ཡོད་རེད། བྱས་ཙང་དེ་ཊཱི་ཀ་ནས་ག་རེ་གསུངས་པ་རེད་ཟེར་ན། འདུས་མ་བྱས་དང་། ཁ་ཅིག་ཟེར་ན་ད་ཀུན་མཁྱེན་རོང་སྟོན་ཆེན་པོ་རེད། སེམས་ཀྱི་སྟོང་ཚུལ་གཉིས། འདུས་མ་བྱས་དང་འདུས་བྱས་རང་བཞིན་སོ་སོར་ཕྱེ། སོ་སོར་བཞེད་ཟེར་ཏེ། སོ་སོར་ཡར་ཁྱེར་འོང་ནས་སོ་སོར་ཟེར་ན་ཁ་ཁ་ཞེས་དོན་དག་རེད། དེ་ནས་ཁ་ཅིག་དེ་ད་ཀུན་མཁྱེན་རོང་སྟོན་ཆེན་པོའི་ཤེར་ཕྱིན་ཊཱི་ཀའི་དངོས་བསྟན་ལ་བསམ་བློ་བཏང་པ་ཡིན་ན། སེམས་ཀྱི་སྟོང་ཚུལ་གཉིས་ཏེ། སེམས་ཀྱི་རང་བཞིན་སྟོང་པ་དང་། ཨ་ནི་གསལ་བ་གཉིས་པོ་དེ་སོ་སོར་ཟེར་ན། ཁ་ཁ་དབྱེ་ནས་ཁ་ཁ་དབྱེ་ནས། དེ་ནས་སྟོང་པ་དེ་གསལ་བ་སྤངས་པའི་སྟོང་རྐྱང་དུ་ཕྱེ། དེ་ནས་སྟོང་པ་དེ་གསལ་བ་དེ་ངོ་བོ་སྟོང་ཉིད་མ་ཡིན་པའི་གསལ་རྐྱང་དུ་ཕྱེ་ནས། ཨ་ནི་ད་ངོ་བོ་གསལ་བ་སྤངས་པའི་སྟོང་རྐྱང་དེ་འདུས་མ་བྱས་རང་བཞིན་གནས་རིགས་ཡིན་ཞེས། དེ་ནས་སྟོང་པ་ངོ་བོ་སྟོང་པ་སྤངས་པའི་གསལ་བ་དེ་འདུས་བྱས་ཀྱི་རང་བཞིན་གནས་རིགས་ཡིན་ཞེས། ཨ་ནི་ཞེས་ཟེར་ན། རོང་སྟོན་གྱིས་ཊཱི་ཀ་ལས་གསུངས་བཞག་འདུག་ཟེར་བ་རེད། ད་དོན་དག་འདི་རེད། བྱས་ཙང་འདིའི་སྐབས་ལ་ང་རང་ཚོ་ཚིག་འགྲེལ་བ་རྒྱབ་སྟངས་དེ། འདུས་བྱས་རང་བཞིན་གནས་རིགས་དེ་ང་ཚོ་ཁས་ལེན་གྱི་རེད། དེ་ནས་འདུས་བྱས་རང་བཞིན་འདོད་སེམས་ཙམ་པའི་ལུགས་ཟེར་ཏེ། ང་རང་ཚོ་གི་ད་ངོ་བོ་སྟོང་ཉིད་ཡིན་པའི་སེམས་གསལ་ཙམ་ཀུན་གཞི་རྣམ་ཤེས་དེ། དེ་ནི་རང་བཞིན་གནས་རིགས་རེད་དེ་ཡོད་རེད། འདི་གོང་དུ་ཕྱིན་ཚར་བ་རེད། འདིར་ནི་གསལ་བ་མ་འགགས། འདི་ནི་གསལ་བ་མ་འགགས་པ། འདི་ནི་གསལ་བ་རྒྱུན་ཆགས་མ་འགགས་པ། ཟུང་འཇུག་འདུས་མ་བྱས་ལ་ཞེས་ཟེར་འདིའི་སྐབས་སུ་བཤད་ཚར་བ་རེད། འདི་བཤད་འགྲོ་སའི་སྒོ་ན་རྩ་བ་བཟུང་ས་དེ་སེམས་ཀུན་གཞི་རྣམ་ཤེས་དེའི་སྟེང་དུ་བཟུང་འགྲོ་གི་ཡོད་རེད། དེ་འདུས་བྱས་རེད་དེ་བ་རེད། དེ་བྱས་ཙང་འདིའི་སྐབས་ལ་འདུས་བྱས་རང་བཞིན་གནས་རིགས་ཟེར། འདིའི་འདུས་བྱས་རང་བཞིན་གནས་རིགས་ཟེར་དེ། ད་ངོ་བོ་སྟོང་པ་སྤངས་པའི་དེ་ནས་གསལ་བ་དེ་འདུས་བྱས་རང་བཞིན་གནས་རིགས་སུ་ཁས་ལེན་པ་རེད། ད་འདི་འདྲའི་ཊཱི་ཀ་ལ་གསུང་སྟངས་རེད། ཡིན་ནའི་འདི་འདྲ་གསུངས་པ་རེད་དེ། དགོངས་པ་དེ་ད་བརྟག་དཔྱོད་བྱེད་རྒྱུ་རེད་གསུང་གི་འདུག་ཟེར་བ་རེད། བྱས་ཙང་ད། ཁ་ཅིག་སེམས་ཀྱི་སྟོང་གསལ་ཉིད། འདུས་མ་བྱས་དང་འདུས་བྱས་ཀྱི། རང་བཞིན་གནས་རིགས་སོ་སོར་བཞེད་ཟེར་དུས། བཞེད་ཟེར་དུས། གསུངས་ཟེར་བ་དང་ཀུན་མཁྱེན་རོང་སྟོན་ཆེན་པོས་གསུང་གི་འདུག་ཟེར་ཊཱི་ཀའི་ནང་ལ། དེ་ནས་དགོངས་པ་ཡིན་མིན་ད་ལྟ་ཐག་ཆོད་ཀྱི་མ་རེད་དེ། དེ་འདྲ་ཅིག་གསུངས་བཞག་འདུག་ཟེར་བའི་དོན་དག་རེད། དེ་དགོངས་པ་ད་ལྟ་ས་བཅད་གཉིས་དགོངས་པ་གནང་གི་འདུག་ཨ། བྱས་ཙང་ད་ཡིན་དུས་སོ་སོར་ཡར་ཁྱེར་འོང་ནས། ཁ་ཅིག་སེམས་ཀྱི་སྟོང་གསལ་ཉིད། སོ་སོར་འདུས་མ་བྱས་འདུས་བྱས་ཀྱི་རང་བཞིན་གནས་རིགས་བཞེད་ཟེར་བ་དང་འགྲོ་ཡ་རེད། ཨ་ནི་ཁ་ཅིག་སྟེ། ཀུན་མཁྱེན་རོང་སྟོན་ཆེན་པོས་མཛད་པའི་ཤེར་ཕྱིན་གྱི་ཊཱི་ཀའི་ནང་དུ། སེམས་ཀྱི་སྟོང་གསལ་ཉིད། སེམས་ཀྱི་རང་བཞིན་སྟོང་པ་དང་ངོ་བོ་གསལ་བ་གཉིས་པོ་དེ། ཁ་ཁ་སོ་སོར་ཟེར་ན་སོ་སོར་ཏེ་ཁ་ཁ་དབྱེ་ནས། དེ་ནས་དབྱེ་ནས་དེ་ནས་གསལ་བ་སྤངས་པའི་སྟོང་པ་དེ་འདུས་མ་བྱས་ཀྱི་རང་བཞིན་གནས་རིགས། དེ་ནས་སྟོང་པ་སྤངས་པའི་གསལ་བ་དེ་འདུས་བྱས་ཀྱི་རང་བཞིན་གནས་རིགས་ཡིན་ཞེས། ཞེས་ཟེར་ན། ཀུན་མཁྱེན་གྱི་རོང་སྟོན་ཆེན་པོའི་ཊཱི་ཀ་ནང་ལ་གསུངས་འདུག་ཟེར་བ་རེད། འདི་ད་འདི་ཇི་ལྟར་གསུངས་པའི་ཚུལ་ཟེར་ཏེ་བཤད་པ་རེད། ད་འདི་འདྲ་གསུངས་འདུག་ཟེར་བ་རེད། ད་དེ་ནས། དེ་ཡང་འདི་ཡང་རིགས་ཤེས་དགག་པར་བྱ། ཟེར་ཏེ་འདི་མན་ཆད་འདི་ཡང་རིགས་ཤེས་དགག་པར་བྱ། ཟེར་ཏེ་ད་ས་བཅད་གཉིས་པ་རེད། ས་བཅད་གཉིས། ད་འདི་ཡང་རིགས་ཤེས་དགག་པར་བྱ་ཟེར་ཏེ་འདི་ཡང་རིགས་ཤེས་དགག་པར་བྱ་ཟེར་ཏེ། ཨ་ནི། ཊཱི་ཀ་ལས་གསུངས་པ་འདི་ཡང་རེ་ཞིག་བརྟག་པར་བྱ་ཟེར་ན། གནས་སྐབས་དང་པོ་ཨ་ནི་ག་སུ་རེད། དགོངས་པ་གསུང་སྟངས་དེ་འདྲ་གསུངས་ན་ཡང་དགོངས་པ་ནས་གང་དང་གང་ཡིན་པ་དེ་རྩད་གཅོད་བཏང་། རྩད་གཅོད་བཏང་པ་དེ་འདི་དགོངས་པ་ད་ག་རང་རེད་ཟེར་གཏན་འབེབས་བྱས། གལ་སྲིད་དེ་འདྲས་མ་ཡིན་ན་ཨ་ནི་སྐྱོན་ཡོང་གི་རེད་ཟེར་བཤད་ཀྱི་ཡིན་ཟེར་བ་རེད། བྱས་ཙང་འདི་ཡང་རེ་ཞིག་བརྟག་པར་བྱ། འདི་ཡང་ཟེར་ན། ད་འདུས་བྱས་རང་བཞིན་གནས་རིགས་ལ་གསལ་སྟོང་གཉིས་སུ་ཕྱེ་བ་འདི་ཡང་རེ་ཞིག་བརྟག་པར་བྱ་ཟེར། དང་པོ་བརྟག་པར་བྱ་ཟེར་ན་དང་པོ་དཔྱད་པ་བཏང་གི་ཡིན་ཟེར་བ་རེད། ག་རེ་ཟེར། གསུང་སྟངས་དེ་འདྲ་གསུངས་འདུག་སྟེ་དགོངས་པ་དེ་རེད་འདུག་ཟེར་ནས་ཐག་བཅད་ཀྱི་ཡིན་ཟེར་བ་རེད། གལ་སྲིད་དགོངས་པ་དེ་མ་ཡིན་ལབ་ན་ཨ་ནི་དངོས་ལ་གནོད་བྱེད་ཡོང་གི་རེད་ཞེས་པའི་སྒོ་ནས་བརྟག་དཔྱད་བྱེད་ཀྱི་ཡིན་ཟེར་བ་རེད། འདི་ཡང་རེ་ཞིག་བརྟག་པར་བྱ། ད་གཉིས་པ་ས་བཅད་གཉིས་པ་དེ་ནི་དགོངས་པ་ངོས་བཟུང་བ་རེད། ད་ནི་ཊཱི་ཀ་ལས་གསུངས་པ་དེ་དགོངས་པ་ངོ་མ་ག་རེ་ཡིན་ཟེར་དགོངས་པ་ངོས་བཟུང་བ་རེད། ཟུང་འཇུག་སྒྲུབ་ཕྱིར་གནས་སྐབས་སུ། འཁྱོག་པོས་གསང་བའི་ཚུལ་ཡིན་ན། འགལ་བ་མེད་དེ་ཟུང་འཇུག་ལ། ཡ་གྱལ་གཉིས་པོ་དགོས་ཕྱིར་རོ་ཟེར་བར་དུ་ཨ་ནི་དགོངས་པ་ངོས་བཟུང་བ་རེད། དེ་ནས་མཐར་ཐུག་ཟུང་འཇུག་མཐར་ཐུག་དེ་ནས་གསལ་སྟོང་ཟུང་འཇུག་དེ་རང་བཞིན་གནས་རིགས་ཡིན་པར་སྒྲུབ་པར་བྱ་བའི་ཆེད་དུ་ཟེར་ན་འགྲིག་རེད། མཐར་ཐུག་ངོ་བོ་སྟོང་ཉིད་ཡིན་པའི་གསལ་ཙམ། ངོ་བོ་སྟོང་ཉིད་སེམས་ཀུན་གཞི་རྣམ་ཤེས་དེ་རང་བཞིན་ཡིན་པར་སྒྲུབ་པར་བྱ་བའི་ཆེད་དུ་གནས་སྐབས་ཀྱི་རིང་ལ་ཨ་ནི་ག་སོ་རེད། གནས་སྐབས་ཀྱི་རིང་ལ་དེ་ནས་འདི་འདྲ་བྱས་ནས་འཁྱོག་པོ་གསང་བའི་ཚུལ་ཡིན་ན་སྟེ། ད་འདི་དང་པོ་ཟུང་འཇུག་སྒྲུབ་ཕྱིར་བར་དུ་འགྲེལ་པ་བརྒྱབ། ཨ་ནི་གནས་སྐབས་སུ་འཁྱོག་པོ་གསང་བའི་ཚུལ་ཡིན་ན་བར་དུ་འགྲེལ་པ་བརྒྱབ། ཨ་ནི་འགལ་བ་མེད་དེ་ཟེར་འགྲེལ་པ་བརྒྱབ། ཟུང་འཇུག་ལ་ཡ་གྱལ་དགོས་ཕྱིར་རོ་ཟེར་འགྲེལ་པ་བརྒྱབ། འདི་ལ་ཚོགས་བཀོད་འདྲ་བོ་དེ་ཟུང་འཇུག་སྒྲུབ་ཕྱིར་ཟེར་གཅིག། གནས་སྐབས་སུ་འཁྱོག་པོ་གསང་བའི་ཚུལ་ཡིན་ན་ཟེར་གཉིས། འགལ་བ་མེད་དེ་ཟེར་གསུམ། ཟུང་འཇུག་ལ་ཡ་གྱལ་དགོས་ཕྱིར་རོ་ཟེར་ནས་འགྲོ་ཡ་རེད། ཨ་ནི་ད་མཐར་ཐུག་ཀུན་མཁྱེན་ཆེན་པོས་དེ་འདྲ་གསུངས་པ་དེ་དམིགས་ཡུལ་མཐར་ཐུག་དེ། དེ་ནས་གསལ་སྟོང་ཟུང་འཇུག་གི་རང་བཞིན་གནས་རིགས་སྒྲུབ་པར་བྱ་བའི་ཆེད་དུ་ཟེར་བ་རེད། གནས་སྐབས་འཁྱོག་པོ་གསང་བའི་ཚུལ་ཡིན་ན་སྟེ། བསྡོམས་ནས་ཨ་ནི་དགོས་པ་ཁ་ཤས་ཀྱིས་རྟོགས་པའི་དངོས་ཡུལ་དུ། ད་ཁ་ཤས་རྟོགས་པའི་དངོས་ཡུལ་དུ་གྱུར་པའི་བདེན་སྟོང་མེད་དགག་དོན་སྤྱི་དེ་ཨ་ནི་རང་བཞིན་གནས་རིགས་ཡིན་པར་ཁས་བླངས་པ་རེད། དེ་འདྲ་དེ་དེ་ནས་གསལ་བ་སྤངས་པའི་སྟོང་རྐྱང་རེད་དེ། གསལ་བ་སྟོང་རྐྱང་རེད། ད་དེ་འདྲ་དེ་བདེ་གཤེགས་སྙིང་པོར་འདོད་ཀྱི་ཡོད་རེད། དེ་བདེ་གཤེགས་འདོད་པ་དེ་འཁྱོག་པ་སྟེ་ནོར་བ་ཟེར། དེ་ནི་ནོར་བའི་གྲུབ་མཐའ་དེ་གསང་བ་དེ་མི་འཐད་པར་བསྟན་པར་བྱ་བའི་ཆེད་དུ། གལ་སྲིད་ཁྱེད་རང་གིས་ད་གསལ་བ་སྤངས་པའི་སྟོང་རྐྱང་མེད་དགག་དོན་སྤྱི་ལྟ་བུ་དེ་དེ་ནི་རང་བཞིན་གནས་སུ་ཁས་ལེན་གྱི་ཡོད་ན། འོ་ན་རྒྱུ་མཚན་མཚུངས་པ་ཡིན་དུས་དེ་ནི་སྟོང་པ་ངོ་བོ་སྟོང་པ་སྤངས་པའི་གསལ་བ་དེའང་ཆོས་ཅན། རང་བཞིན་གནས་རིགས་སམ་བདེ་གཤེགས་སྙིང་པོ་ཡིན་པར་ཐལ། ཁྱེད་རང་གིས་དེ་ནི་གསལ་བ་སྤངས་པའི་བདེན་སྟོང་མེད་དགག་དོན་སྤྱི་ལྟ་བུ་དེ་བདེ་གཤེགས་སྙིང་པོར་འདོད་པའི་ཕྱིར། རྒྱུ་མཚན་སྐབས་ལས་བར་དུ་གསུངས་ཞེས་པའི་དོན་དག་ཡིན་པ་ཡིན་ན། འགལ་བ་མེད་ཟེར་ན་འགལ་བ་མེད་དེ། དེ་ནི་སྐྱོན་གང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་གསལ་སྟོང་ཟུང་འཇུག་ལ་ཡ་གྱལ། དེ་ནི་ཁ་སོར་སྟོང་པ་སྤངས་པའི་ངོ་བོ་སྟོང་ཉིད་ཡིན་པའི་གསལ་བ་དང་། གསལ་བའི་ཆོས་ཉིད་སྟོང་པ་གཉིས་པོ་དེ་ཚོགས་དགོས་ཀྱི་ཡོད་རེད་ཟེར། འདི་ལ་ཁ་སོར་ཡ་གྱལ་གཉིས་པོ་དགོས་ཕྱིར་རོ་ཟེར་དུས་ད། གསལ་སྟོང་ཟུང་འཇུག་སྒྲུབ་པ་ལ་ངེས་པར་དུ་ཡ་གྱལ་གསལ་བ་དང་སྟོང་པ་དགོས་ཀྱི་རེད། གསལ་བ་དེའང་དེ་ནས་ངོ་བོ་སྟོང་ཉིད་ཀྱི་གསལ་བ་ཅིག་དགོས་ཀྱི་རེད། སྟོང་པ་དེའང་གསལ་བའི་ཆོས་ཉིད་ཡིན་གྱི་སྟོང་པ་ཅིག་དགོས་ཀྱི་རེད། འདི་གསལ་བ་སྟོང་པ་གཉིས་པོ་དེ་ཚོགས་དགོས་པ་ཡིན་དུས་དེ་འགྲིག་བསྡད་པ་རེད་ཟེར་བ་རེད། ད་དེ་འདི་ལ་དཔེར་ན་མདའ་སྨྱུག་མདའ་གི་གཞུ་འདྲ་བོ་དེ་མདའ་བཟོ་དགོས་བྱུང་ན་གཡས་ཕྱོགས་ལ་འཁྱོག་ན་གཡོན་ཕྱོགས་ལ་བཀུག་ཡོང་དགོས་རེད། དེའི་བཟོ་ཅིག་ད་དེ་བྱས་ཙང་འདི་ལ་འཁྱོག་པའི་འཁྱོག་པོ་གསང་བའི་འཁྱོག་པོ་གསང་བའི་ས་ལ་འཁྱོག་པོ་ཟེར་ན་ད་འདི་ག་ལ་ང་ཚོ་ནོར་བ་རེད། ནོར་བའི་གྲུབ་མཐའ་དེ་གསང་བ་དེ་མི་འཐད་པར་བསྟན་པའི་ཆེད་དུ་ལབ་ན་འགྲིག་གི་རེད། ད་ཁ་ཐུག་བྱས་ནས་དཔེ་འདི་ལ་འགྲེལ་བ་རྒྱག་མ་དགོས་བྱས་ཁ་ཐུག་དོན་ལ་འགྲེལ་བ་རྒྱག་ཡིན། བྱས་ཙང་མདོར་ན་ནི་གནས་སྐབས་སུ་འཁྱོག་པོ་གསང་བའི་ཚུལ་ཡིན་ན་སྟེ། དགོས་པ་གནས་སྐབས་དགོས་པ་དེ་ནི། རྟོག་པའི་དངོས་ཡུལ་དུ་གྱུར་པའི་སྟོང་ཉིད་མེད་དགག་དོན་སྤྱི་དེ་བདེ་གཤེགས་སྙིང་པོར་ཁས་བླངས་ན་དེ་འདྲ་དེ་ཁོ་གསལ་བ་སྤངས་པའི་ཨ་ནི་སྟོང་རྐྱང་མེད་དགག་འདྲ་བོ་རེད། དེ་འདྲ་དེ་འགྲིག་དང་མ་འགྲིག་ཟེར་ན་འཁྱོག་པ་ཟེར་ན་ནོར་བའི་གྲུབ་མཐའ་རེད། དེ་གསང་བ་དེ་མི་འཐད་པར་བསྟན་པའི་ཆེད་དུ་ཨ་ནི་ཀུན་མཁྱེན་ཆེན་པོ་རང་ཁྱེད་རང་གིས་འོ་ན་གསལ་བ་ཡང་ཆོས་ཅན་ཟེར་ན། དེ་ནི་ངོ་བོ་སྟོང་ཉིད་མ་ཡིན་པའི་གསལ་བ་ཡང་ཆོས་ཅན། ཁྱོད་རང་བཞིན་གནས་རིགས་སུ་བདེ་གཤེགས་སྙིང་པོ་ཡིན་པར་ཐལ། དེ་ནི་གསལ་བའི་ཆོས་ཉིད་མ་ཡིན་པའི་སྟོང་རྐྱང་མེད་དགག་དོན་སྤྱི་ལྟ་བུ་དེ་བདེ་གཤེགས་སྙིང་པོར་འདོད་པའི་ཕྱིར་ཟེར་ནས་དེ་འདྲའི་གི་དོན་དུ་གསུངས་པ་ཡིན་ན་འགལ་བ་མེད་ཟེར་ན་དེ་སྐྱོན་གང་ཡང་མི་འདུག་སྤྱི་བོའི་གཙུག་ཏུ་འཁུར་རྒྱུ་རང་རེད་ཟེར་བ་རེད། ག་རེ་ཟེར་ན། གསལ་སྟོང་ཟུང་འཇུག་ལ་ཡ་གྱལ་གསལ་བ་དང་སྟོང་པ་དགོས་པ་རེད། གསལ་བ་དེའང་ངོ་བོ་སྟོང་པ་ཡིན་པའི་གསལ་བ་ཞིག་དགོས་ཀྱི་ཡོད་རེད། སྟོང་པ་དེའང་གསལ་བའི་ཆོས་ཉིད་ཡིན་མཁན་གྱི་སྟོང་པ་ཞིག་དགོས་ཀྱི་རེད། འདི་ལྟ་བུའི་གསལ་བ་སྟོང་པ་གཉིས་པོ་གཉིས་ཀ་ཚོགས་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་དེ་རེད། དེ་ནས་ཡིན་དུས་ག་ལ་དམིགས་ཡུལ་དེ་ནས་ཊཱི་ཀའི་དགོངས་པ་འདྲ་བོ་དེ་ཟུང་འཇུག་རང་ཕྱིན་པ་རེད་དེ། གནས་སྐབས་ཨ་ནི་འཁྱོག་པའི་གྲུབ་མཐའ་དེ་གསང་བར་བྱ་བའི་ཆེད་དུ་ཨ་ནི་ཁ་སོ་རུ་དེ། བདེ་གཤེགས་སྙིང་པོ་ལ་རྒྱུ་མཚན་མཚུངས་པའི་མགོ་བརྙན་དྲངས་པ་ནས། སྟོང་རྐྱང་དེ་བདེ་གཤེགས་སྙིང་པོ་ཡིན་ན་གསལ་རྐྱང་དེའང་བདེ་གཤེགས་སྙིང་པོར་ཐལ་ལོ་ཟེར་བའི་དོན་དག་ལ་གསུངས་པ་རེད་ཟེར་བ་རེད། འདི་བར་དུ་ཕྱིན་པ་རེད། གསུམ་པ་གཞན་དུ་རྟོག་པ་ནི་ཟེར། གཞན་དུ་རྟོག་པ་ནི་དགག་པ། གསུམ་པ་གཞན་དུ་ད་འདི་དངོས་ལ་གནོད་བྱེད་རེད། དེ་འདྲ་མ་ཡིན་ན་སྐྱོན་ཆེན་པོ་ཡོད་རེད་ཟེར། དེ་འདྲ་མ་ཡིན་པ་དེ་ནི་སྐྱོན། གསུམ་པ་གཞན་དུ་རྟོག་པ། དེ་ནི་ག་སུ་རེད། འཁྱོག་པའི་གྲུབ་མཐའ་གསང་བའི་ཚུལ་དུ་གསུངས་པ་ལས་གཞན་དུ་དེ་འདྲ་མ་ཡིན་པ་བྱས། ངེས་དོན་དུ་རྟོགས་པ་ཁས་ལེན་པ་ཡིན་ན་ད་དེ་བཀག་དགོས་འགྲིག་ཡོད་མ་རེད་ཟེར་བ་བྱས། གསུམ་པ་གཞན་དུ་རྟོག་པ་དགག་པ་རེད། གཞན་དུ་ངེས་པའི་དོན་ཡིན་ན་སྟེ། ད་གཞན་དུ་ངེས་པའི་དོན་ཡིན་ན། ད་དེ་གཞན་དུ་ངེས་པའི་དོན་ཡིན་ན་རང་བཞིན་གནས་རིགས་འདུས་བྱས་སུ་འདོད་པ་དངོས་སྨྲའི་ལུགས་ཡིན་གྱི་དབུ་མ་པ་ཡི་ལུགས་ལ་མེད་ཟེར་ཕྱིན་པ་རེད། གཞན་དུ་ངེས་པའི་དོན་ཡིན་ན་སྟེ། གལ་ཏེ་གསུངས་པ་ནང་བཞིན་ཁ་ཐུག་ངོ་མ་རང་ལ་ཨ་ནི་རང་བཞིན་གནས་རིགས་ལ་འདུས་བྱས་རང་བཞིན་གནས་རིགས་དང་འདུས་མ་བྱས་རང་བཞིན་གནས་རིགས་ཁ་ཁ་སོ་སོ་ཡིན་ལབ་ན་ཨ་ནི་འདི་ཆགས་སོང་། མཐར་ཐུག་འདི་ཆགས་འགྲོ། དེ་ནས་དང་པོ་འདུས་མ་བྱས་རང་བཞིན་གནས་རིགས་དེ་གསལ་བ་སྤངས་པའི་སྟོང་རྐྱང་དེ་རང་བཞིན་གནས་རིགས་ཆགས་སོང་བ་རེད། གཉིས་པ་འདུས་བྱས་རང་བཞིན་གནས་རིགས་དེ་ངོ་བོ་སྟོང་ཉིད་སྤངས་པའི་ངོ་བོ་སྟོང་པ་སྤངས་པའི་རང་བཞིན་གནས་རིགས་སུ་གྱུར་སོང་བ་རེད། འདི་ནམ་ཡང་ཁས་ལེན་ཐུབ་ཀྱི་མ་རེད་ཟེར་བ་དེ་སྐྱོན་ཆེན་པོ་ཅིག་ག་རེ་ཟེར་དུས། དེ་ནས་རང་བཞིན་གནས་རིགས་འདུས་བྱས་སུ་འདོད་པ་དངོས་སྨྲའི་ལུགས་ཡིན་གྱི་སྟེ། ད་རང་བཞིན་གནས་རིགས་སུ་ཟེར། རང་བཞིན་གནས་རིགས་འདུས་བྱས་སུ་སྟེ། ངོ་བོ་སྟོང་ཉིད་སྤངས་པའི་འདུས་བྱས་རང་བཞིན་གནས་རིགས་ཟེར་མཁན་དེ་རང་སྡེ་དངོས་པོ་སྨྲ་བ་རྣམས་ཀྱི་ལུགས་རེད་ཟེར་བ་རེད། ཁོ་ཚོར་གོང་དུ་ཕྱིན་པ་རེད་བ། དབུ་མ་པའི་ལུགས་ཀྱི་མེད་ཟེར་ན། ངོ་བོ་སྟོང་ཉིད་མ་ཡིན་པའི་འདུས་བྱས་རང་བཞིན་གནས་རིགས་ཟེར་མཁན་ཅིག་དབུ་མ་པའི་ལུགས་ལ་ཡོད་མ་རེད་ཟེར་བ་རེད། དེ་རེད། ང་རང་ཚོ་གི་གོང་དུ། ངོ་བོ་སྟོང་ཉིད་ཡིན་པའི་གསལ་ཙམ་སེམས་ཀུན་གཞི་རྣམ་ཤེས་དེ་རང་བཞིན་གནས་རིགས་སུ་ཁས་ལེན་པ་རེད། ཡིན་ན་ཡང་། རང་བཞིན་འདུས་བྱས་རེད། ཡིན་ན་ཡང་རང་བཞིན་གནས་རིགས་འདུས་བྱས་སུ་འདོད་པ་སྔོན་མའི་ལུགས་གཉིས་འདི་དང་འདྲ་གི་མ་རེད། འདི་ག་རེད། འདི་འདུས་བྱས་དེ་འདི་རེད། ངོ་བོ་སྟོང་པ་སྤངས་པའི་འདུས་བྱས་རེད། འདི་དངོས་པོ་བ་ལ་ཁས་ལེན་བྱེད་ཀྱི་ཡོད་རེད་ཟེར། དབུ་མ་པའི་ལུགས་ལ་ཡོད་མ་རེད། དབུ་མ་པ་གིས་འདུས་བྱས་རང་བཞིན་གནས་རིགས་ཁས་ལེན་གྱི་རེད་དེ། ངོ་བོ་སྟོང་ཉིད་ཡིན་པའི་དེ་ནི་འདུས་བྱས་དེ་རང་བཞིན་གནས་རིགས་ལ་ཁས་འགྲོ་དེ་འདྲ་གི་མ་རེད་ཟེར་བ་རེད། བྱས་ཙང་དེའི་སྐབས་ལ་པཎ་ཆེན་ངག་དབང་ཆོས་གྲགས་ཀྱིས་ད་རང་ལུགས་དང་ཁ་སོ་ཁ་སྐོང་གི་འགྲེལ་བ་ཡོད་ནི་མེད་ནི་པཎ་ཆེན་ངག་དབང་ཆོས་འགྲེལ་བ་འདི་ནང་འདི་གསུངས་འདུག་ཨ། ཁོང་གིས་འདི་གསུངས་ཤག་དེ་བསམ་བློ་བཏང་དགོས་ཅིག་གསུངས་འདུག་བསམ་བློ་བཏང་དགོས། རྣམ་པར་དབྱེ་བ་གལ་ཆེན་པོ་ཡིན་གསུངས་ཤག་རང་བཞིན་གནས་རིགས་ཡིན་ན་འདུས་བྱས་ཡིན་པས་ཁྱབ་པ་དེ་སེམས་ཙམ་པའི་ལུགས། རང་བཞིན་གནས་རིགས་ཡིན་ན་འདུས་མ་བྱས་ཡིན་པས་ཁྱབ་པ་དེ་དབུ་མ་པའི་ལུགས་ཡིན། རྣམ་པར་དབྱེ་བ་སོ་སོར་ཕྱེ་དགོས་གསུངས་འདུག་འདིའི་དོན་དག་ག་རེ། དེ་ནས་རང་བཞིན་གནས་རིགས་ཡིན་ན་འདུས་བྱས་ཡིན་པས་ཁྱབ་པ་སེམས་ཙམ་པའི་ལུགས་ཟེར་ཏེ། དེ་དེ་རེད། ག་སོ་རེད། རང་བཞིན་གནས་རིགས་ཡིན་ན་ངོ་བོ་སྟོང་ཉིད་མ་ཡིན་པའི་འདུས་བྱས་ཡིན་པས་ཁྱབ་པ་དེ་སེམས་ཙམ་པ་གཙོ་བོར་གྱུར་པའི་དངོས་པོ་སྨྲ་བའི་ལུགས་རེད་ཞེས་པའི་དོན་དག་རེད། ཨ་ནི་རང་བཞིན་གནས་རིགས་ཡིན་ན་འདུས་བྱས་ཡིན་པས་ཁྱབ་པ། རང་བཞིན་གནས་རིགས་ཡིན་ན་འདུས་བྱས། རང་བཞིན་གནས་རིགས་འདུས་མ་བྱས་ཡིན་པས་ཁྱབ་པ། རང་བཞིན་གནས་རིགས་ཡིན་ན་འདུས་མ་བྱས་ཏེ་ངོ་བོ་སྟོང་ཉིད་ཡིན་པའི་ཨ་ནི་འདུས་བྱས། ངོ་བོ་སྟོང་ཉིད་ཡིན་པའི་ཨ་ནི་གསལ་ཙམ་དེ་ཡིན་པས་ཁྱབ་པ་དེ་དབུ་མ་པའི་ལུགས་རེད་ཟེར་འདི་འདྲ་བཤད་དགོས་ཀྱི་ཡོད་རེད། བྱས་ཙང་དེ་མིན་ན་གོང་དུ་འཁྲུག་འགྲོ་གི་རེད། བྱས་ཙང་རང་བཞིན་གནས་རིགས་ད་འདི་འགྲེལ་པའི་ནང་ལ་རང་བཞིན་གནས་རིགས་ཡིན་ན་འདུས་བྱས་ཡིན་པས་ཁྱབ་ཟེར་ཏེ་སེམས་ཙམ་པའི་ལུགས་ཡིན་ཟེར་གྱི་རེད། ད་དེ་ཡིན་ན་དབུ་མ་པ་ལ་ཐལ་གྱི་མ་རེད་པས་ཟེར། དེ་མ་རེད། རང་བཞིན་གནས་རིགས་ཡིན་ན་དེ་ནི་ངོ་བོ་སྟོང་ཉིད་མ་ཡིན་པའི་འདུས་བྱས་ཡིན་པས་ཁྱབ་པ་དེ་སེམས་ཙམ་པའི་ལུགས་རེད། ད་ག་ནང་བཞིན་དངོས་པོ་སྨྲ་བ་གཞན་གྱི་ལུགས་རེད་ཟེར་བ་རེད། རང་བཞིན་གནས་རིགས་ཡིན་ན་འདུས་མ་བྱས་ཡིན་པས་ཁྱབ་ཟེར། རང་བཞིན་གནས་རིགས་ཡིན་ན་འདུས་མ་བྱས་ཏེ་ངོ་བོ་སྟོང་ཉིད་ཡིན་པས་ཁྱབ་པ་དེ་དེ་ནི་དབུ་མ་པའི་ལུགས་རེད་ཟེར་འདུག་སེ་འགྲེལ་བ་རྒྱག་ཡ་རེད། དེ་མེད་ན་འཁྲུག་འགྲོ། དེ་འདྲ་ཡིན་ཟེར་བ་རེད། དེ་བཤད་པ་ལ་དེ་རེད། ཨོ། དེ་འདྲ་ཡིན་དུས་དེ་ལུང་དང་པོ་དང་གཉིས་པ་གཉིས་ནང་འགལ་འགྲོ་གི་མེད་ཟེར་བ་རེད། ཨ་ནི་འགྲེལ་པའི་ནང་ལ་ང་ཚོ་ད་ལྟ་ཁ་ཐུག་ཀུན་མཁྱེན་གྱི་ས་བཅད་དང་བསྒྲིགས་ནས་དེ་ནས་ཁ་ཅིག་གསལ་སྟོང་ཁ་ཅིག་སེམས་ཀྱི་གསལ་སྟོང་གཉིས་ཁ་ཐུག་ཊཱི་ཀ་ལ་ཕར་འཁྱེར་སོང་བ་རེད། ཡིན་ནའི་ཁོང་གི་འགྲེལ་པའི་ནང་ལ་འདི་ལབ་མཁན་དེ་ཊཱི་ཀ་རང་མ་ཡིན་པ་བྱས། རོང་ཊཱིཀ་གི་དངོས་བསྟན་ལ་ཞེན་པ་ཁ་ཅིག་ཟེར་ལབ་ཀྱི་འདུག་དེ་འདྲ་ཅིག་འདུག་དེ་རོང་ཊཱིཀ་གི་དངོས་བསྟན་ཀུན་མཁྱེན་རོང་སྟོན་ཆེན་པོས་མཛད་པའི་ཊཱི་ཀ་གི་དངོས་བསྟན་ལ་དོན་དག་ལ་ཞེན་པའི་མཁས་པ་ཁ་ཅིག་དེ་འདྲ་ལབ་ཀྱི་འདུག་ཟེར་བ་རེད། བྱས་ཙང་དེ་ད་ཁྱད་པར་ཡོད་མ་རེད། ད་ཀུན་མཁྱེན་རོང་སྟོན་ཆེན་པོའི་འགྲེལ་པའི་ནང་གསུངས་ན་གསུངས་ཐག་ཆོད་རེད་བ། དེ་དགོངས་པ་ད་ལྟ་དེ་རེད། ད་ལྟ་བླངས་ཡིན་ན་འགྲིག་བསྡད་པ་རེད། དེ་ཐལ་འགྱུར་དེ་རེད་བ། གོང་དུ་དེ་ནས་ཐལ་འགྱུར་དེ་རེད། དེ་ནས་ཁྱེད་རང་གི་གསལ་བ་སྤངས་པའི་སྟོང་རྐྱང་མེད་དགག་དོན་སྤྱི་ལྟ་བུ་དེ་བདེ་གཤེགས་སྙིང་པོར་ལོག་ཡོད་ན། ཨ་ནི་སྟོང་པ་སྤངས་པའི་གསལ་རྐྱང་དེའང་བདེ་གཤེགས་སྙིང་པོར་ཆགས་འགྲོ་གི་རེད་ཞེས་དེ་འདྲའི་གི་དོན་དག་ལ་དེ་འདྲའི་གསུངས་པའི་དོན་དག་ལ་ཨ་ནི་ཀུན་མཁྱེན་རོང་སྟོན་ཊཱི་ཀའི་ནང་ལ་འདུས་བྱས་དང་འདུས་མ་བྱས་རང་བཞིན་སོ་སོར་གསུངས་པ་རེད་ཟེར་བ་རེད། ཞེས་ཟེར་ཏེ་གསུངས་པའི་དོན་དག་ལ་ཞེས་ཟེར་མ་ཁོང་གིས་ཁས་ལེན་བྱེད་པའི་དོན་དག་མ་རེད། ཞེས་ཟེར་ན་དེ་ཊཱི་ཀ་ན་གསུངས་འདུག་ཟེར་བ་རེད། དེ་ཁས་ལེན་ཟེར་ན་དགོངས་པ་བླང་ཡ་གང་ཡང་མེད་རེད། ད་དེ་ཁོ་ཡིན་པ་རེད་དོ། འདི་ཞེས་ཟེར་ཏེ་གསུངས་པའི་དོན་དག་རེད། གསུངས་སོ་ཟེར་བ་རེད། འོ་འདི་གི་ད་ལྟ་འདི་ཨ་ནི་འདི་བར་དུ་འདི་ཕྱིན་པ་རེད། ད་ས་བཅད་གཉིས་པ་སྙིང་པོ་གཉིས་སུ་ཕྱེ་བ་ལ་དཔྱད་པ་ཟེར་ཏེ་ཕྱིན་པ་རེད། ད་ས་བཅད་གསུམ་པ་འགྲོ་ཀུན་སྙིང་པོས་སྟོང་པར་དགག་པ་ཟེར་ཏེ། དེ་ནས་སེམས་ཅན་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་མ་རེད་ཟེར་ན་པཎ་ཆེན་ཤཱཀྱ་ཆོས་ལྡན་གསུང་གི་རེད། དེ་འགྲིག་མི་འདུག་གསུངས། ད་འདི་ཚང་མ་ད་ལྟ་སྐད་ཆ་བཤད་ཚང་མ་གཞིའི་སྐབས་སྐད་ཆ་རེད། པཎ་ཆེན་ཤཱཀྱ་འགྲོ་ཀུན་སྙིང་པོས་སྟོང་པར་དགག་པ་ནི་ཟེར། པཎ་ཆེན་ཤཱཀྱ་ཆོས་ལྡན་གསུངས་ན། སེམས་ཅན་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་མ་རེད། བདེ་གཤེགས་སྙིང་པོ་སངས་རྒྱས་ཁོ་རང་ལ་ཡོད་རེད་ཟེར་བ་དེ་བཤད་པ་རེད། འདི་དགག་པ་ལ་རྩ་བའི་ས་བཅད་གཉིས། ཕྱོགས་སྔ་བརྗོད་པ་དེ་དགག་པ་གཉིས་སོ། དང་པོ་ནི། དང་པོ་ཕྱོགས་སྔ་བརྗོད་པ་རེད། དེ་ནས་འགའ་ཞིག་ཆོས་ནི་ཐམས་ཅད་ཀྱི། སྙིང་པོ་རང་རང་ལ་ཡོད་ཕྱིར། བདེ་གཤེགས་སྙིང་པོ་བདེ་གཤེགས་ལ། ཡོད་ཀྱི་འགྲོ་བའི་རྒྱུད་ལ་མེད། འགྲོ་ལ་ཡོད་པར་གསུངས་པ་ནི། བདག་ཉིད་ཆེན་པོ་ས་པཎ་གྱིས། ཆོས་གསུམ་སྒོ་ནས་དྲང་དོན་དུ། གཏན་ལ་དབབ་ཅིང་སྒྲོ་འདོགས་བཅད། འདི་བར་དུ་དེ་ནས་ཕྱོགས་སྔ་བརྗོད་པ་རེད། ད་པཎ་ཆེན་སོགས་འགའ་ཞིག་ཟེར་ན་པཎ་ཆེན་ཤཱཀྱ་ཆོས་ལྡན་རེད། ད་འགའ་ཞིག་དེ་པཎ་ཆེན་ཤཱཀྱ་ཆོས་ལྡན་འདི་འདྲ་གསུངས་འདུག་ཟེར་བ་རེད། བུ་རམ་གྱི་སྙིང་པོ་བུ་རམ་ལ་ཡོད་རེད། དེ་ནང་བཞིན་ ཆོས་ཐམས་ཅད་སྙིང་པོ་རང་རང་ལ་ཡོད་པ་ཡིན་པའི་ཕྱིར་ན། ཨ་ནི་བདེ་གཤེགས་སྙིང་པོ་དེ་བདེ་གཤེགས་སངས་རྒྱས་ལ་ཡོད་དགོས་རེད་མ་གཏོགས། འགྲོ་བ་སེམས་ཅན་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་མ་རེད་ཟེར་བ་རེད། ཁོ་གང་ཟེར་ན། དཔེར་ན་ག་སོ་རེད། ཆོས་ཐམས་ཅད་ཀྱི་སྙིང་པོ་དེ་ཆོས་རང་རང་སོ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 ་ལ་ཡོད་རེད་ཟེར། དཔེར་ན་བུ་རམ་གྱི་སྙིང་པོ་བུ་རམ་ལ་ཡོད་པ་ནང་བཞིན་རེད་ཟེར། དཔེ་དེ་ནང་བཞིན་བདེ་གཤེགས་སྙིང་པོ་ཟེར་མཁན་དེ། བདེ་གཤེགས་ཟེར་ན་སངས་རྒྱས་ཀྱི་སྙིང་པོ་ཡིན་དུས་སངས་རྒྱས་རང་ལ་ཡོད་དགོས་རེད་མ་གཏོགས་འགྲོ་བའི་སེམས་ཅན་ལ་ཡོད་མ་རེད་ཟེར་བ་རེད། ཨ་ནི་བདེ་གཤེགས་སྙིང་པོ་དེ་བདེ་གཤེགས་ལ་སྟེ་སངས་རྒྱས་ལ་ཡོད་ཀྱི། འགྲོ་བའི་རྒྱུད་ལ་འགྲོ་བ་སེམས་ཅན་རྒྱུད་ལ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་མདོའི་ནང་དུ་མདོ་དང་བསྟན་བཅོས་ནང་དུ་བདེ་གཤེགས་སྙིང་པོ་འགྲོ་བ་ལ་འགྲོ་བ་སེམས་ཅན་རྒྱུད་ལ་ཡོད་གསུངས་པ་དེ་ག་རེ་རེད་ཟེར་ན་འདི་དྲང་དོན་རེད་ཟེར་བ་ད་ཁོང་གིས། བདེ་གཤེགས་སྙིང་པོ་འགྲོ་བ་སེམས་ཅན་རྒྱུད་ལ་ཡོད་པར་གསུངས་པ་ནི་ཨ་ནི་དྲང་དོན་རེད་ཟེར། དྲང་དོན་ཡིན་ད་ག་རེ་ཟེར་ན་བདག་ཉིད་ཆེན་པོ་ས་བོན་གྱིས་ཟེར་ན། བདག་ཉིད་ཟེར་ན་ཉ་གི་གུ་ཉི་ན་ཉིད་ཉ་གི་གུ་ཉིད་དང་ཉིད་རེད། བདག་ཉིད་ཆེན་པོ། རྒྱ་གར་གྱི་མ་ཧཱ་ཏྨ་ཟེར་དེ་རེད། དེ་ནི་མཁས་པ་ཞེས་པའི་དོན་དག་རེད། བདག་ཉིད་ཆེན་པོ་མཁས་པ་ཆེན་པོ་ཞེས་པའི་དོན་དག་རེད། དེ་ནས་བདག་ཉིད་ཆེན་པོ་ས་བོན་གྱིས་ཟེར་ན་དེ་སྡོམ་གསུམ་རེད། འགྲོ་ལ་ཡོད་པར་གསུངས་པ་ནི་བདག་ཉིད་ཆེན་པོ་ས་བོན་གྱིས་ཏེ་སྡོམ་གསུམ་གྱི་ནང་དུ་ཆོས་གསུམ་སྒོ་ནས་དྲང་དོན་དུ་སྟེ། དེ་ནས། དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་གྱི་སྒོ་ནས། དེ་ནས་བདེ་གཤེགས་སྙིང་པོ་འགྲོ་བ་ལ་ཡོད་པར་གསུངས་པ་དེ་དྲང་དོན་ཡིན་པར་གཏན་ལ་དབབ་ཟེར་ན་དྲང་དོན་ཡིན་པར་གསུངས་པ་རེད་ཅེས། སྒྲོ་འདོགས་བཅད་ཟེར་ན་ད་དེ་སྒྲོ་འདོགས་དེ་ག་སོ་རེད། གསུང་རབ་ཀྱི་དོན་ལ་སྔར་མེད་གསར་དུ་སྒྲོ་འདོགས་པར་བྱེད་ཀྱི་འདུག་ཟེར་བ་རེད། ད་སྒྲོ་འདོགས་ཟེར་ན་དེ་བདག་གི་མཇུག་དེ་ལ་བྱ་སྒྲོ་ཅིག་ཡོད་རེད། དེ་སྒྲོ་འདོགས་སུ་སྔོན་མེད་པ་གསར་དུ་དགར་བ་ཡིན་ན་སྒྲོ་འདོགས་ཆགས་འགྲོ་གི་རེད། འདི་སྐད་ཆ་དེ་སྔས་མ་རྩ་ནས་ཡོད་མ་རེད་དེ། པཎ་ཆེན་ཁོ་རང་གི་དགོངས་པ་དང་དེ་འདྲ་ཅིག་གསར་བ་བཟོས་ཡོང་བ་རེད་ཟེར་བ་རེད། ཨ་ནི་གསུང་རབ་ཀྱི་དོན་ལ་སྒྲོ་འདོགས་སམ་སྔར་མེད་གསར་དུ་སྒྲོ་འདོགས་པར་བྱེད་ཀྱི་འདུག་ཟེར་བ་རེད། ད་ནི་བདག་ཉིད་ཆེན་པོ་ས་བོན་གྱིས་ཏེ་སྡོམ་གསུམ་ལས་ཟེར་བ་རེད། ཆོས་གསུམ་སྒོ་ནས་དྲང་དོན་དུ་སྟེ། དེ་ནས་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་གྱི་སྒོ་ནས། དྲང་དོན་ཡིན་པར་གཏན་ལ་དབབ་ཟེར་ན་གསུངས་འདུག་ཅེས་སྒྲོ་འདོགས་ཟེར་ན་གསུང་རབ་ཀྱི་དོན་ལ་སྔར་མེད་གསར་དུ་སྒྲོ་འདོགས་པར་བྱེད་ཀྱི་འདུག་ཟེར་བ་རེད། འོ་འདི་རེད། ད་པཎ་ཆེན་ཞལ་ནས་འགྲེལ་པ་འདི་རེད་ད། མདོར་ན་པཎ་ཆེན་ཤཱཀ་ཆོས་ག་རེ་གསུངས་པ་རེད་ཟེར་ན། བདེ་གཤེགས་སྙིང་པོ་དེ་སངས་རྒྱས་ཁོ་བདེ་གཤེགས་སྙིང་པོ་དེ་སངས་རྒྱས་ཀྱི་སྙིང་པོ་ཡིན་ཙང་སངས་རྒྱས་ལ་ཡོད་དགོས་ཀྱི་རེད་མ་གཏོགས་སེམས་ཅན་ལ་ཡོད་མ་རེད་ཟེར་བ་རེད། སེམས་ཅན་ལ་ཡོད་ཟེར་བ་དེ་དྲང་དོན་རེད་ཟེར། དྲང་དོན་ཟེར་ན་དེ་ནི། དགོས་པ། དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་གྱི་སྒོ་ནས་གསུངས་བཞག་པ་མ་གཏོགས་དེ་ནས་ཁ་ཐུག་ཁོ་རང་ཁས་ལེན་དུ་རུང་མི་རུང་བ་དེ་ལ་ཟེར་དགོས་རེད། དེ་དྲང་དོན་ཟེར་དགོས་ར། དེ་ད་འདི་འགྲིག་དང་མ་འགྲིག་དེ་འགྲིག་ཡོད་མ་རེད་ཟེར། བྱས་ཙང་གཉིས་པ་དེ་དགག་པ་ཟེར། ད་འདི་པ་ཆོས་ངག་བརྗོད་པ་གཉིས་པ་དེ་དགག་པ་རེད། གཉིས་པ་དེ་དགག་པ་ལ་ས་བཅད་གསུམ། ལུང་རིགས་ཀྱིས་གནོད་བྱེད་བསྟན་པ། འཇམ་དབྱངས་བླ་མའི་དགོངས་པར་མི་འཐད་པ། མ་འཁྲུལ་བའི་གདམས་པ་སྦྱིན་པ་དང་ས་བཅད་གསུམ་ཡོད་རེད་ཟེར་བ་རེད། ཨ་ནི་དང་པོ་ལུང་རིགས་ཀྱིས་གནོད་བྱེད་བསྟན་པ་ལ། དེ་ནས་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་རེད་ཟེར་བ་རེད། དང་པོ་མདོར་བསྟན་པ་ནི། དང་པོ་མདོར་བསྟན་པ་ནི། འདི་ནི་འཇིག་རྟེན་བསྟན་བཅོས་ཀྱི་ཐ་སྙད་དབྱེ་དང་སྡེབ་པ་སྟེ། བར་དུ། དེ་ནས་ཐལ་འགྱུར་མདོར་བསྟན་རེད། དེ་ནས་སྦྲུལ་གྱི་སྙིང་པོ་འབྲུ་གཉིས་དང་མན་ཆད་དེ་ཐལ་འགྱུར་རྒྱས་བཤད་རེད། མདོར་ན་ཐལ་འདི་ལ་དེ་ནས་ཁ་སང་གནོད་བྱེད་ཀྱི་ཐལ་བ་འདྲ་བོ་ཅིག་ལུང་རིགས་ཀྱི་གནོད་བྱེད་ཀྱི་ཐལ་བ་འདྲ་བོ་ཅིག་སྔ་ཕྱི་གཉིས་བྱུང་བ་རེད། དེ་དང་པོ་དེ་རེད། འདི་ནི་ཟེར་ན་ཆོས་ཅན། དེ་ནས་ཐལ་བ་ཁ་གང་འཇིག་རྟེན་གྱི་བསྟན་བཅོས་ཐ་སྙད་དབྱེ་ལས་འདས་པ་ཟེར་ན་རྟགས་རེད། ད་ལུང་རིགས་ཀྱི་གནོད་བྱེད་བསྟན་པ་ཟེར་ན་མདོར་བསྟན་རེད། མདོར་བསྟན་དེ་བྱས་པ་རེད། འདི་ནི་སྟེ། པཎ་ཆེན་རིན་པོ་ཆེ་བཞེད་པ་འདི་ནི་ཆོས་ཅན། མི་འཐད་པར་ཐལ་ཟེར། འཇིག་རྟེན་བསྟན་བཅོས་ཀྱི་ཐ་སྙད་དབྱེ་ལས་འདས་པ་སྟེ། དེ་ནས་འདས་པ་སྟེ། དེ་འཇིག་རྟེན་དང་བསྟན་བཅོས་གཉིས་ཀ་དང་འགལ་བ་ཡིན་པའི་ཕྱིར་ཟེར་ཕྱིན་པ་རེད། དེ་མདོར་བསྟན་རེད། མདོར་ན་འདི་ནི་ཟེར་ཆོས་ཅན་བྱས། ཐལ་བ་བྱས་ཁ་གང་འཇིག་རྟེན་བསྟན་བཅོས་ཀྱི་ཐ་སྙད་དབྱེ་ལས་འདས་པ་སྟེ་ཟེར་རྟགས་རེད། ཨ་ནི་པཎ་ཆེན་ད་ལྟའི་པཎ་ཆེན་རིན་པོ་ཆེ་བཞེད་པ་དེ་ནི་ཆོས་ཅན། མི་འཐད་པ་ཡིན་པར་ཐལ། འཇིག་རྟེན་བསྟན་བཅོས་ཀྱི་ཐ་སྙད་དབྱེ་ལས་འདས་པ་སྟེ། འཇིག་རྟེན་དང་བསྟན་བཅོས་གཉིས་ཀ་དང་འགལ་བ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་མདོར་བསྟན་པ་རེད། ད་ལུང་རིགས་ཀྱི་གནོད་བྱེད་མདོར་བསྟན་པ་རེད། ད་ལུང་རིགས་ཀྱི་གནོད་བྱེད་རྒྱས་པར་བཤད་པ་ལ་དེ་ནི་རྩ་བའི་ས་བཅད་གཉིས་ཡོད་རེད། འཇིག་རྟེན་གྱི་ཐ་སྙད་དང་འགལ་བ་བསྟན་པ་དང་བསྟན་བཅོས་ཀྱི་ཐ་སྙད་དང་འགལ་བ་བསྟན་པ་གཉིས་ཡོད་པའི་ནང་ནས་ཨ་ནི་དང་པོ་འཇིག་རྟེན་གྱི་ཐ་སྙད་དང་འགལ་བ་བསྟན་པ་རེད། དེ་ནས་སྦྲུལ་གྱི་སྙིང་པོ་སྦྲུལ་ཉིད་དང་མར་གྱི་སྙིང་པོ་མར་ཉིད་ལ་ཡོད་ཕྱིར། ཙན་དན་སྦྲུལ་ཉིད་དང་མར་ནི་འོ་མའི་སྙིང་པོ་སོགས་འཇིག་རྟེན་ཀུན་ལ་གྲགས་པ་ཡི་ཐ་སྙད་ཀུན་དང་འགལ་ཕྱིར་དང་ཟེར་འདི་བར་དུ་བཤད་པ་རེད། དེ་ན་ནི་ཙན་དན་སྦྲུལ་ཉིད་དང་མར་ནི་འོ་མའི་སྙིང་པོ་སོགས་འཇིག་རྟེན་ཀུན་ལ་གྲགས་པ་ཡི་ཐ་སྙད་ཀུན་དང་། ཐ་སྙད་བར་དུ་ཆོས་ཅན་རེད། ཀུན་དང་འགལ་ཕྱིར་དང་ཟེར་ན་ཐལ་བ་རེད། དེ་ནི་སྦྲུལ་གྱི་སྙིང་པོ་སྦྲུལ་ཉིད་དང་མར་གྱི་སྙིང་པོ་མར་ཉིད་ལ་ཡོད་ཕྱིར་ཟེར་ན་རྟགས་རེད། འདི་པཎ་ཆེན་ཁོ་རང་གི་རྟགས་རེད། རྟགས་ཁོ་རང་རྟགས་རེད། དེ་རེད་བ། བྱས་ཙང་དེ་ད་ཆོས་ཅན་དེ་རེད་བ། ཙན་དན་སྦྲུལ་ཉིད་དང་མར་ནི་འོ་མའི་སྙིང་པོ་སོགས་འཇིག་རྟེན་ཀུན་ལ་གྲགས་པ་ཡི་ཐ་སྙད་དེ་ཟེར། ད་དེ་ཐ་སྙད་དེ། དེ་ནས་དེ་རེད་བ། ཐ་སྙད་དེ། དེ་ནས་ཙན་དན་སྦྲུལ་གྱི་སྙིང་པོ་དེ་ཙན་དན་ལ་ཡོད་པར་འཇིག་རྟེན་ན་གྲགས་པ་རེད། དེ་མར་དེ་འོ་མའི་སྙིང་པོ་ཡིན་པར་འཇིག་རྟེན་ན་གྲགས་པ་རེད། ཨ་ནི་དེ་ལ་སོགས་པ་ཚང་མ་ཆོས་ཅན་ཟེར་བ་རེད། མདོར་ན་ཙན་དན་སྦྲུལ་ཉིད་དང་མར་ནི་འོ་མའི་སྙིང་པོ་སོགས་འཇིག་རྟེན་ཀུན་ལ་གྲགས་པ་ཡི་ཐ་སྙད་དེ་ཟེར་འདི་པ་གཅིག་འགྲོ་ཡ་རེད། ཨ་ནི་ཆོས་ཅན་དེ་དུ་ཙན་དན་སྦྲུལ་ཉིད་དང་མར་ནི་འོ་མའི་སྙིང་པོ་སོགས་འཇིག་རྟེན་ཀུན་ལ་གྲགས་པ་ཡི་ཐ་སྙད་དེ། དེ་ནས་ཙན་དན་སྦྲུལ་གྱི་སྙིང་པོ་དེ། ཙན་དན་སྦྲུལ་གྱི་སྙིང་པོ་དེ་ཙན་དན་ལ་ཡོད་པ་དང་། མར་དེ་འོ་མའི་སྙིང་པོ་ཡིན་པར་དེ་ནི་འཇིག་རྟེན་ཀུན་དང་ལ་སོགས་པ་འཇིག་རྟེན་གྲགས་པ་དེ་ཆོས་ཅན་ཟེར་བ་རེད། ཀུན་དང་འགལ་ཕྱིར་དང་། ཀུན་དང་འགལ་ཕྱིར་དང་དེ་ཚང་མ་མི་འཐད་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་པཎ་ཆེན་ཁྱེད་རང་བརྟག། སྦྲུལ་གྱི་སྙིང་པོ་སྦྲུལ་ཉིད་དང་མར་གྱི་སྙིང་པོ་མར་ཉིད་ལ་ཡོད་ཕྱིར་ཏེ། དེ་ནི་སྦྲུལ་གྱི་སྙིང་པོ་སྦྲུལ་ཁོ་ན་ལ་ཡོད་པར། མར་གྱི་སྙིང་པོ་དེ་མར་ཁོ་ན་ལ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་ན། རྟགས་ཁྱབ་པའི་ཞལ་གྱིས་བཞེས། འདོད་ན་དམ་བཅའ་ལ་གསར་བ་ཞུགས་འགྲོ་གི་རེད། འོ་འདི་རེད་ཟེར་བ་རེད། ད་འདི་བར་དུ་ཤེས་པ་རེད། འདི་གི་རྒྱས་བཤད་དང་པོ་དེ་རེད། ད་རྒྱས་བཤད་གཉིས་པ་བསྟན་བཅོས་ཀྱི་ཐ་སྙད་དང་འགལ་བ་ཟེར་ཏེ་འགལ་བ་བསྟན་པ་ཟེར་ཏེ། དྲི་མེད་བཀའ་དང་བསྟན་བཅོས་ལས། བདེ་གཤེགས་སྙིང་པོ་འགྲོ་ཀུན་སྐྱབས། ལུས་ཅན་ཀུན་ལ་སྙིང་པོ་ཅན། ཞེས་གསུངས་པ་དང་འགལ་ཕྱིར་རོ་ཟེར་ཏེ། ད་འདི་ལ། དྲི་མེད་བཀའ་དང་བསྟན་བཅོས་ལས། བདེ་གཤེགས་སྙིང་པོ་འགྲོ་ཀུན་སྐྱབས། ལུས་ཅན་སངས་རྒྱས་སྙིང་པོ་ཅན། ཞེས་གསུངས་པ་དང་། ཞེས་གསུངས། ཞེས་གསུངས། ཟེར་བ་ཞེས་གསུངས་པ་བར་དུ་ཆོས་ཅན། དང་འགལ་བའི་ཕྱིར་རོ་ཟེར་ན་ཐལ་བ། རྟགས། པཎ་ཆེན་རིན་པོ་ཆེ་ཁོ་རང་ཞལ་བཞེས་པའི་དེ་དེ་རེད། བྱས་ཙང་ད་འདི་ལ་དྲི་མེད་བཀའ་དང་བསྟན་བཅོས་གཉིས་ཡོད་རེད་བ། མདོའི་ནང་དུ་དེ་ནས་མདོའི་ནང་ལོགས་འདི་རེད་བ། བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར་གྱི་མདོ་ནང་ལས་བྱུང་བ་རེད། འདིའི་ཚིག་དེ་བཏུས་ནས་བདེ་གཤེགས་སྙིང་པོ་འགྲོ་ཀུན་ཁྱབ་ཟེར་ཏེ་བྱུང་བ་རེད་བ། འདི་རེད། དེ་ནས་བསྟན་བཅོས་ནང་དུ་རྒྱུད་བླ་ལུས་ཅན་སངས་རྒྱས་སྙིང་པོ་ཅན་ཟེར་འདི་བསྟན་བཅོས་ནང་རེད། པཎ་ཆེན་བསྟན་བཅོས་ནང་དེ་ཁ་སང་དོན་ཡ་དེ་རེད་ག་མཇུག་དེ། དེ་ནས་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉེ་རིང་མེད་ཕྱིར། རིགས་ཡོད་ཀྱིས་ནི་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་གསུངས་པ་རེད། ཨ་ནི་བསྟན་བཅོས་ནང་དེ་ཡང་དྲི་མ་མེད་བསྟན་བཅོས་རེད། འདི་དྲི་མེད་བཀའ་དང་བསྟན་བཅོས་ལས། དྲི་མེད་དེ་སྟེང་གི་གསལ་བྱེད་ཆུ་ལྟ་བུ་ཡོད་དོ། འོག་ལ་སྦྱར། དྲི་མེད་དྲི་མ་མེད་པའི་བཀའ་དེ་མདོ་རེད། དྲི་མ་མེད་པའི་བསྟན་བཅོས་དེ་ཨ་ནི་བསྟན་བཅོས་མཚན་ལྡན་རྒྱུད་བླ་ལྟ་བུ་རེད། དེ་རེད། བྱས་ཙང་ད་ཆོས་ཅན་རེད། དྲི་མེད་བཀའ་དང་བསྟན་བཅོས་ལས་ཟེར་ན། དྲི་མ་མེད་བཀའ་ནང་ག་རེ་ཟེར་ན། བདེ་གཤེགས་སྙིང་པོས་འགྲོ་ཀུན་ཁྱབ་སྟེ། ཨ་ནི་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར་བའི་མདོ་གི་ཚིག་དང་། དེ་ནས་ལུས་ཅན་སངས་རྒྱས་སྙིང་པོ་ཅན་ཏེ་བསྟན་བཅོས་མཚན་ལྡན་ནང་དུ། དེ་ནས་ག་དེ་རེད་བ། ཁ་སོ་རེད། ལུས་ཅན་ཀུན་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཞེས་གསུངས་པ་ཟེར་བ་རེད། ད་དེ་འདྲ་རེད། བྱས་ཙང་ད་ཆོས་ཅན་ང་ཚོ་ཆོས་ཅན་སྒྲིག་འགྲོ་དུས། དྲི་མེད་བཀའ་དང་བསྟན་བཅོས་ལས། བདེ་གཤེགས་སྙིང་པོས་འགྲོ་ཀུན་ཁྱབ། སངས་རྒྱས་སྙིང་པོ་ཅན་ཞེས་གསུངས་པ། ཞེས་གསུངས་པ་སྟེ། ད་བསྡོམས་ནས་ཞེས་གསུངས་པ་སྟེ། མདོའི་ནང་དུ་དེ་ནས་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར་བ་དེ་དང་། བསྟན་བཅོས་ནང་དུ་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་བ། ཞེས་བྱ་བ་ལ་སོགས་པ་ཚང་མ་ཆོས་ཅན། དང་འགལ་ཕྱིར་རོ་སྟེ། མི་འཐད་པ་ཡིན་པར་ཐལ་ཟེར་བ། མི་འཐད་པ་ཡིན་པར་ཐལ། ཨ་ནི་འགྲོ་བའི་རྒྱུད་ལ་འགྲོ་བ་སེམས་ཅན་རྒྱུད་ལ་བདེ་གཤེགས་སྙིང་པོ་མེད་པར་པཎ་ཆེན་རིན་པོ་ཆེ་ཞལ་གྱིས་བཞེས་པའི་ཕྱིར། རྟགས་ཁྱབ་ཞལ་གྱིས་བཞེས། འདོད་ན་དམ་བཅའ་ལ་ཚད་མེད་གསར་བ་ཞུགས་འགྲོ་གི་རེད་ཟེར་བ། འོ་འདི་བར་དུ་རེད། ལགས་སོ།